ཧིན་རྡུ་ནི་ཞི་ཡ་གི་ནང་རྟེན་གཞི་ཆགས་པ་བཀའ་གདམས་ཆོས་གླིང་ནས་གོ་སྒྲིག་གནང་སྟེ། ཡུལ་གྲུ་དེའི་ནང་པའི་གཞོན་སྐྱེས་དང་སློབ་ཕྲུག་ཁག་1000་བརྒལ་བར། བོད་མིའི་དབུ་ཁྲིད་གོང་ས་མཆོག་ནས་སྤྱི་ཟླ་8པའི་ཚེས་པ་11ཉི་མ་ནང་ཆོས་ངོ་སྤྲོད་དྲ་ལམ་བརྒྱུད་གནང་སྐབས། སློབ་ཕྲུག་ཟིག་གིས་འཛམ་གླིང་གི་ནང་པའི་ལྷ་ཁང་ཆེ་ཤོས་སུ་གྲགས་པ་བུ་རུ་བུ་དོར་ཨིན་རྡུ་ནི་ཞི་ཡ་ལ་ཡོད་པར་བརྟེན། ཨིན་རྡུ་ནི་ཞི་ཡ་གི་ནང་པ་གཞོན་སྐྱེས་ཚོ་གི་བུ་རུ་བུ་དོར་ལྷ་ཁང་གཅེས་སྲུང་ཇི་ལྟར་བྱེད་དགོས་པ་གི་བཀའ་འདྲི་ཞུས་ལན་དུ། ཧིན་རྡུ་ནི་ཞི་ཡ་གི་གཙུག་ལག་ཁང་གྲགས་ཅན་བུ་རུ་བུ་དོར་ངོ་མཚར་ཆེན་པོ་རེད་དེ། གལ་ཆེ་ཤོས་ནི་ནང་སེམས་ཀྱི་སྙིང་རྗེ་དང་ཤེས་རབ་ཡར་རྒྱས་ཀྱི་གཙུག་ལག་ཁང་རེད་ཅེས་བཀའ་གནང་གི་འདུག། Just empty temple, not much meaning. Real temple. བུ་རུ་བུ་དོར་ལ་ངོས་རང་ཐེངས་གཅིག་ཕྱིན་པ་ཡིན་ལ་ཧ་ཅང་ངོ་མཚར་ཆེན་པོ་རེད། དངོས་གནས་བསམ་ན་གཙུག་ལག་ཁང་གལ་ཆེན་པོ་རེད་དེ། གལ་ཆེ་ཤོས་ནི་ང་ཚོའི་ནང་སེམས་ཀྱི་གཙུག་ལག་ཁང་དེ་རེད། ང་ཚོའི་སེམས་དང་ཀླད་པ་གཉིས་ལས་སྙིང་རྗེའི་བསམ་པ་དང་རྣམ་དཔྱོད་བེད་སྤྱོད་བཏང་སྟེ། འཛམ་གླིང་འདི་བདེ་སྐྱིད་ལྡན་པ་ཟིག་ཡོང་བ་གི་དམིགས་ཡུལ་སྒྲུབ་ཐབས་སུ། སྨོན་ལམ་བཏབ་པ་ཙམ་མིན་པར་ཐབས་ལམ་བསྟེན་ཐུབ་པ་དང་། སེམས་པ་བཟང་བོ་དེ་ཤེས་རབ་དང་སྦྲེལ་ཐུབ་ན། བུ་རུ་བུ་དོར་ངོ་མ་དེ་རང་གི་ནང་སེམས་སུ་གྲུབ་པ་རེད་མ་གཏོགས། གཙུག་ལག་ཁང་སྟོང་བ་ཟིག་ལ་དོན་སྙིང་དེ་ཙམ་མེད་པ་དང་། གཙུག་ལག་ཁང་ངོ་མ་དེ་གསོན་པོ་དེ་ང་ཚོའི་སེམས་ནང་ཡོད་པ་དེ་ཧ་ཅང་གལ་ཆེན་རེད་ཅེས་བཀའ་གནང་གི་འདུག། ཡང་གོང་ས་མཆོག་གིས་ཆོས་ལུགས་འཆམ་མཐུན་གྱི་ལམ་ནས་འཛམ་གླིང་ཞི་བདེ་བསྐྲུན་རྒྱུར། ཁ་ཆེའི་ཆོས་ལུགས་ཀྱི་རྗེས་འཇུག་པ་ཚོར་དམིགས་བསལ་གོ་སྐབས་ཡོད་པ་བཀའ་གནང་གི་འདུག། We religious people, and especially a Muslim community, ང་ཚོ་ཆོས་ལུགས་ཁས་ལེན་མཁན་གྱི་སྤྱི་ཚོགས་ཚོར་འགྲོ་བ་མིའི་བྱམས་བརྩེ་དང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་སྤེལ་གཏོང་རྒྱུ་གི་དམིགས་བསལ་གྱི་ལས་འགན་ཡོད་ཁར། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཀྱང་ང་ཚོ་ཚང་མ་གོ་ལ་འདིར་མཉམ་དུ་འཚོ་དགོས་པས། འཛམ་གླིང་ཞི་བདེ་དང་འགྲོ་བ་མི་ཚང་མ་སྤུན་མཆེད་ཕོ་མོ་ནང་བཞིན་འཚོ་གནས་ཡོང་བར། ང་ཚོ་ཆོས་ལུགས་པ་སྤྱི་དང་ཁྱད་པར་ཁ་ཆེའི་སྤྱི་ཚོགས་ལ་ཆོས་ལུགས་འཆམ་མཐུན་གྱི་ཐོག་ནས། འཛམ་གླིང་ཞི་བདེ་བསྐྲུན་པར་དམིགས་བསལ་གྱི་གོ་སྐབས་ཟིག་ཡོད་པས། ངོས་རང་ཁ་ཆེའི་རྒྱལ་ཁབ་ཀྱི་མི་མང་ཚོར་འཕྲད་པར་ཧ་ཅང་དགའ་བོ་བྱུང་ཞེས་བཀའ་གནང་གི་འདུག་ཅིང་། བཀའ་འདྲི་གནང་མཁན་གྱི་སློབ་ཕྲུག་ཚོས་ད་ལན་སངས་རྒྱས་ཐུགས་རྗེ་ཅན་གྱི་སྐྱེས་རབས་34པ་ལ་སློབ་སྦྱོང་གནང་གི་ཡོད་པས། སྐྱེས་རབས་སུ་སེམས་ཅན་གྱི་དོན་དུ་ལུས་སྲོག་བློས་གཏོང་གི་སྦྱིན་པའི་སྐོར་ནས་བཀའ་འདྲི་ཞུ་བར། སེམས་ཅན་གཞན་མང་བོར་ཕན་ཐོགས་ངེས་ཅན་ཡིན་པ་ཤེས་ན། གཞན་གྱི་ཆེད་དུ་རང་གི་ལུས་སྲོག་བློས་གཏོང་རིན་ཡོད་པ་ཟིག་ཡིན་པ་བཀའ་གནང་གི་འདུག། One individual's life sacrifice definitely གཞན་དོན་ཁུར་དུ་ལེན་པའི་ལྷག་བསམ་དང་འགྲོ་བ་མིའི་རྣམ་དཔྱོད་ཟུང་འབྲེལ་གྱི་སྒོ་ནས་གནས་བབ་ལ་དབྱེ་ཞིབ་ཀྱིས་བཀར་ཏེ། གནས་བབ་དེར། སོ་སོ་མི་གཅིག་གི་སྲོག་བློས་གཏོང་གིས་གཞན་སེམས་ཅན་མང་བོ་ལ་ཕན་ཐོགས་ངེས་ཅན་ཡིན་ན། ལུས་སྲོག་བློས་གཏོང་རིན་ཆོག་པ་ཟིག་དང་། དེ་ཡང་རྨོངས་དད་དང་ཞེན་ཆགས། སྡང་སེམས་བཅས་དང་མ་འབྲེལ་བར་དགོས་པ་བཀའ་གནང་གི་འདུག། ལྷོ་ཤར་ཨེ་ཤ་ཡ་གི་རྒྱ་མཚོའི་གླིང་ཕྲན་ཧིན་རྡུ་ནི་ཤི་ཡ་རྒྱལ་ཁབ་ནི་འཛམ་གླིང་ཡོངས་ཀྱི་ཁ་ཆེའི་ཆོས་ལུགས་ཀྱི་རྗེས་འཇུག་པ་མང་ཤོས་ཀྱི་རྒྱལ་ཁབ་ཟིག་ཡིན་ན་ཡང་། གནའ་བོའི་དུས་སུ་ནང་ཆོས་ཀྱི་རྗེས་འཇུག་པ་མང་བ་གི་རྒྱལ་ཁབ་ཟིག་ཀྱང་ཡིན་པས། ད་ལྟ་ནང་པའི་ཐེག་ཆེན་གྱི་རྗེས་འཇུག་པ་དང་དོ་སྣང་ཅན་གང་འཚམ་རེ་ཡོང་གི་ཡོད་ཅིང་། གོང་ས་མཆོག་གི་བཀའ་སློབ་ལས་རིམ་གཙོ་སྐྱོང་གནང་མཁན་རྩོམ་པ་མོ་དང་གླུ་མ་དེ་བི་ཝི་སི་ཏ་ར་ལགས་ནས། ཁོང་ཚོས་དེང་སང་ལོ་འཁོར་རེ་ལ་ཆོས་ཀྱི་དུས་སྟོན་རེ་གནང་བཞིན་པ་ལས། ད་ཐེངས་ཀྱི་འདི་ནི་ཐེངས་མ་གསུམ་པ་ཡིན་པ་དང་། ནང་དོན་སྙིང་བོ་ནི་ནད་ཡམས་ཀྱི་སྐབས་ཀྱི་སེམས་ཁམས་སླར་གསོ་ཟེར་བ་འཁོད་ཡོད་པ་དང་། དེ་རིང་གི་ལས་རིམ་ནང་ཀུན་ཁྱབ་ཀྱི་ཡོན་ཏན་བྱམས་བརྩེའི་རིན་ཐང་དེ། ཧིན་རྡུ་ནི་ཞི་ཡ་གི་ཕྲུ་གུ་ལོ་ཆུང་ཚོར་ངོ་སྤྲོད་དང་། སངས་རྒྱས་ཀྱི་སྐྱེས་རབས་34པ་འགྲེམས་སྤེལ་གནང་བཞིན་པ་བཅས་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།